ཡ། ཨ་ནི་ཐོག་མར་གྱི་ཆ་ལ། གཞིས་བྱེས་ཤེས་རིག་གླིང་གཟིགས་མཁན་གྱི་གཟིགས་མོ་ལྷན་རྒྱས་ཚང་མ་ལ་ཇུ་ལེ་དང་བཀྲ་ཤིས་བདེ་ལེགས་ཡོད་ཅེས་དང་། ད་དེ་རིང་ང་ནི་ངའི་བརྙན་ཐུང་བཅོ་དགོས་ཤེས་པོ་ཨ་ནི་དགོས་པ་རྒྱུ་མཚན་ཆེན་མོ་ཞིག་ཡང་ན་བདེན་པ་རང་ད་གནད་འགག་ཆེན་མོ་ཞིག་ཐོག་ལ་ཨ་ནི་བཅོས་ཏེ་ཡིན། དེ་ནས་ངེད་རང་ཚང་མས་ཨ་ནི་ཡོ་ངེས་པར་དུ་ཨ་ནི་རྒྱལ་ལ་བཅོས་སེ་ཨ་ནི་སེ་ལ་མཛད་ཞུ་ཅེས་ཡིན། ཨི་ཙོག་དང་ཅིག་ངས་ཅིག་བི་ཌིའོ་དང་པོ་ཁེ་ཏེ་ན་ངའི་པོ་སི་ཀ་དེ་ནང་ལ་བཅོས་ཏེ་ཡིན། དེ་ནས་ཡོ་ཁེ་ཏེ་ན་དག་ས་གཉིས་པ་ཁེ་ཏེ་ན་ད་ལ་དྭགས་ཁེ་ཏེ་ན་ཞུ་ཅེས་ཡིན། ད་ཨ་ནི་ཞུ་དགོས་ཤེས་སི་དགོས་པ་རྒྱུ་མཚན་གཙོ་བོ་ཁེ་ཏེ་ན་ད་ང་ཏང་ཨ་ནི་ལ་དྭགས་ད་ནི་ཡང་ཕྱོགས་ཚང་མ་ནས་བཞུགས་ཐུབ་མཁན་དེ་ཙམ་ཞིག་ང་ཏང་ཨ་ནི་མི་ཡོད། དཔེར་ན་ང་ཏང་ཨ་ན་ལ་དྭགས་གཤམ་སྟོད་སྨད་ཨ་ནི་བྱང་ཐང་། ཨོ་དེ་ནས་ཨོ་ཕྱོགས་ནང་དང་ལ་དྭགས་ས་ནི་ཁོར་ཡུག་ཕྱོགས་ཟེར་ན་མི་རུག་ཨོ་ཚང་མ་ལ་ནི་བདེན་པ་རང་ཡོད་རུ་ནི་བདེན་པ་རང་སླེབས་ཐུབ་ཅེས་སི་ངའི་རེ་བ་ཡོད། བདེན་པ་རང་དེ་ཐོག་ལ་ངེད་རང་ངོས་ནས་རྒྱབ་སྐྱོར་མཛད་ཅེས་སི་ང་རེ་བ་ཤུགས་ཆེན་མོ་ཡོད། ཅེས་ཟེར་ན་ངས་དག་ས་ཡིའུ་ཁེ་ཏེ་ནང་དཀའ་ངལ་ཅིག་དཀའ་ངལ་ཅིག་ཐོག་ངས་བི་ཌིའོ་བཅོས་ཏེ་ཡིན། དེ་ནི་ངེད་རང་ཚང་མ་ལ་ནི་དེ་ཞུ་དགོས་ཤེས་པོ་གནད་འགག་པོ་ཅི་ཡིན་ཟེར་ན་ད་མདང་ངེད་ཅག་རང་ང་ནི་ཉི་མ་གཉིས་ཤིག་སྔོན་ལ་ང་ཨ་ནི་ག་ད་སང་ང་ཡི་ག་ངེད་རང་ངའི་ཅེ་ནལ་ཅིག་ཕེས་ཏེ་ཀྱང་ང་ནི་འཇམ་དཔལ་བཤད་སྒྲུབ་གླིང་སོང་པ་སང་ད་ནམ་རྒྱུན་ངས་ཅི་ཞིག་ན་མི་ཅིག་དཀའ་ངལ་ཅིག་མཐོང་ན་ཨོ་དེ་ཐོག་ངས་བདེན་པ་རང་ངས་ཡ་ཏོ་ཅིག་ང་རང་ཉན་མཁན་ཅིག་ཅིག་བཅོས་དམིགས་བསལ་གྱི་ང་བཅོ་ཅེས་ཤིག་ཡོད་མེད་པ་སང་ང་ཡི་ཐོག་ནས་ངས་ཙམ་ཅིག་ཉན་ཐུབ་ཅིག་མི་ངས་རྒྱབ་སྐྱོར་བཅོ་ཅེས་གོ་ཤེས་བཅོས། སོང་པ་སང་དེ་སོང་པ་སང་ད་དེ་ན་ཟུ་ངའི་ཡུ་ཅེ་ནལ་བོ་ངའི་དག་ས་ཁེ་ཏེ་ང་རང་ཡིན་ན་སབ་སི་ཀ་རའི་བར་ཅིག་ནང་ཨིན་དང་ཨ་ནི་ཡིན་འབྲེལ་བ་ཡོད་ཅེ་རག་སོང་པ་སང་ཁོ་ཨ་ནི་དག་ས་ཡུ་ཁེ་ཏེ་ནང་དེ་སོང་སེ་དེ་ནས་ང་ཡུ་བི་ཌིའོ་ཁེ་ཏེ་ནང་དེ་ནས་བཅོ་དགོས་ཤེས་གནད་འགག་བོ་ཁེ་ཏེ་ནང་གཙོ་བོ་གཙོ་ཆེ་ཞིག་ཡིན་དེ་ན་ཨ་ནི་ནད་པ་ཞིག་དོན་དག་ཡིན། ཀ་བོ་ཁེ་ཏེ་ནང་བདེན་པ་རང་ཁོང་ན་ཨ་ནི་པད་ཨ་ནི་དཀའ་ངལ་མ་ནི་ཆེན་མོ་ཞིག་སོང་འདུག་ཀ་བོ་ཁེ་ཏེ་ནང་ཁོང་ན་ཨ་ནི་དང་པོ་ཁེ་ཏེ་ནང་མ་ནི་སྐྱོ་བོ་འདུག་སོང་པ་ཁེ་ཏེ་ནང་ད་ང་རང་འབྲེལ་ཡོད་ཀྱི་མི་ཞིག་དང་ཨ་ནི་འབྲེལ་བ་སོང་སྟེ་དེ་ནས་ཁོང་དག་ས་ཁོང་མཉམ་པོ་ཡོད་ཅེ་རག་སོང་པ་སང་དེ་ཟུག་བཅོས་ཏེ་དེ་ནས་ཁོ་ནི་ཟུག་མཛད་རོགས་ཟེར་ཏེ་ཨ་ནི་ད་ཁོ་རང་ཟུག་དག་ས་ཁོ་རང་ནད་པ་བོ་མཛད་རོགས་ཟེར་ཏེ་ཟུག་གི་དེ་ནས་བི་ཌིའོ་བོ་ང་བཅོ་ག་ཁེལ་ཏེ་ཡིན། སོང་པ་སང་དེ་བདེན་པ་རང་ངེད་རང་ཚང་མས་དེ་ཐོག་ལ་ནི་རྒྱབ་སྐྱོར་ཅིག་གང་ཡིན་ཡིན་ཅིག་མཛད་དིན་བསམ་སེ་ང་རེ་བ་པའི་ཐོག་ནས་ངས་ཟུག་བཅོན་ཅི་ཟེར་ན་ནམ་རྒྱུན་ང་ཏང་ནི་སོང་བ་ནོ་ཅི་ཞིག་ན་ང་ཏང་དཀའ་ངལ་ཅིག་ཐོག་ན་ང་ཏང་ནམ་ཞིག་ན་ཅིག་ཕན་དགོས་ཤེས་དང་དེ་ཐོག་ང་ཏང་ཅིག་བཅོ་ཐུབ་ན་བདེན་པ་རང་ད་ང་ཏང་ནི་དངོས་གནས་དྲང་གནས་ཀྱི་དེ་ནི་ཡོད་ན་མེད་ན་ད་ཟུག་པོ་ཁེ་ཏེ་ནང་ཕན་ཐོགས་པོ་ཁེ་ཏེ་ནང་བདེ་བོ་ཆགས་ནོག་ཟེར་ཏེ་སོང་པ་སང་ད་དེ་རིང་ངས་ཞུ་དགོས་ཤེས་པོ་ཅི་ཡིན་ཟེར་ན་ད་དག་ས་ནི་ང་ཏང་ལ་དྭགས་སི་ནང་ལོགས་ཡང་ན་ཨ་ཅེ་ལེ་ཞིག་འདུག་ཨ་ནི་བདེན་པ་རང་ཁོང་མ་ནི་དཀའ་ངལ་མ་ཧྲན་ཏེ་ཞིག་སོང་སེ་འདུག་ཅི་ཟེར་ན་ད་ཁོང་ཨ་ན་ནི་ན་ཨ་ན་ཁེ་ཏེ་ནང་ད་ཁོ་རང་ཨ་ནི་ཨ་བ་ལེ་དང་དེ་ནས་ཁོ་རང་སྐྱེས་པ་ལ་དེ་ནས་ཕྲུ་གུ་ལྔ་ཞིག་འདུག་ལེ། སྐྱོ་ད་ལེ། དེ་ཨ་མ་ལེ་སྐྱོ་དེ་ན་ཅི་སྐྱོ་དེ་འདུག་ཟེར་ན་ད་ང་ཏང་ཨ་ནི་མཁལ་མ་ཟེར་ཅི་མ་ནོ་ལེ། མཁལ་མ་ཁེ་ཏེ་ན་འབྲེལ་མེད་ཡང་ན་གཉིས་ཀ་མེད་མཁན་འཕེལ་སོང་སེ་གཉིས་ཀ་འཕྲོ་བརླག་སོང་སེ་ཡ་ལེ། སོང་པ་སང་ད་ཁོ་ནས་ནི་དཀའ་ངལ་བོ་ཆེ་ཤོས་པོ་ཅི་འདུག་ཟེར་ན་འོ་དེ་མཁལ་མ་མེད་པ་སང་དེ་ནས་ཁོང་མཁལ་མ་ཅིག་ག་ནི་དེ་ངོ་ཞིག་ནས་ང་ཏང་ཌོ་ནེཊ་ཟེར་མཁན་ཅིག་ཡོད་ན་ཞུ་རྒྱུ་ས་ཟེར་ཏེ་ཁོ་ནས་ནི་རེ་བ་ཤུགས་ཆེན་མོ་ཐོན་ཏེ་འདུག་ཅི་ཟེར་ན་ཁོང་མི་ཡང་ཨ་ནི་ལན་ཛེས་ཨང་མོ་བཞུར་ལོ་45ཞིག་འདུག་ཕལ་ཆེར་འོ་འདུག་ཞིག་སྐྱོ་འདུག་དེ་ནས་ཁོང་ན་ཨ་ནི་ཕྲུ་གུ་ཁེ་ཏེ་ནང་མ་ནི་ཆུང་སེ་དག་ས་ཁོང་ཕྲུ་གུ་ན་ད་རུང་མ་ནི་མགོ་ཐོན་ཏེ་མི་རུག་ཟེར་ན་འོ་དེ་འོ་འདུག་ཞིག་འོ་འདུག་ཞིག་འདུག་མ་ཅི་ད་ཕྲུ་གུ་མ་ཆུང་ཆུང་གི་ཉ་མ་ནི་ཡང་ལོ་བན་ཅིག་སོང་ཟེར་ན་ཡང་ཁོ་རང་ནས་དང་ཁ་ཁ་ཅིག་ནོག་དེ་ནས་ཨ་བ་ལེ་ཡང་ལས་པོ་མ་ནི་འདི་ཟུག་ཞིག་མ་ནི་མི་རུག་སོང་པ་སང་དེ་ཟུག་དཀའ་ངལ་ཅིག་མང་པོ་ཅིག་ན་འཕྲད་དེ་འདི་ཟུག་ཞིག་སོང་ཡ་ལེ་སྐྱོད་པ་སང་བདེན་པ་རང་། ཁོ་ནས་ནག་ཤ་ནང་ཁོ་ནས་ཌི་ཊེལ་ནང་ཚང་མ་ངས་ག་ངེད་རང་ངོ་ལ་ཕུལ་ཅེས་ཡིན། དེ་ནས་ངེད་རང་ཚང་མས་དེ་ཐོག་ལ་ངོ་ནས་རྒྱབ་སྐྱོར་མ་ནས་རྒྱལ་ལ་མཛད་ཅིན་ཚང་མ་ར། ད་ཨ་ནི་སོ་སོ་མ་ནས་ད་ཨ་ནི་ངོ་ནས་དྲང་ནས་ཁོ་རང་ངོ་ནས་ཡང་པེ་ནེ་དེ་ཟུག་སལ་ཏེ་དེ་ནི་རྩ་བ་ཉིད་ནས་ཞུ་མི་རུག་ད་ཁོང་ཉན་མཁན་ཅིག་དེ་ཟུག་ཞིག་ཌོ་ནེ་ཤུག་ཨ་ནི་ད་སང་ནས་མཁལ་མའི་ཌོ་ནེ་སལ་མཁན་ཅིག་ཡོད་ན་ནི་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་རུ་ག་རེ། ཁོང་ད་སང་ཨ་ནི་ལྡི་ལི་ཡ་སྨན་ཁང་ན་ཡོད་དེ་ནོག་སོང་པ་སང་འོ་དུས་དག་ས་དེ་སྨན་བཅོས་སྐྱོན་གྱི་ན་ཡོད་དེ་ནོག་ད་སོང་པ་སང་ཁོང་དག་ས་འོ་དོ་ད་མཁལ་མ་མ་གཏོགས་ཝེ་ཊིང་ག་འདུག་སེ་ཡོད་དེ་ནོག་སོང་པ་སང་འོ་ཟུག་ཞིག་ཨ་ནི་དཀའ་ངལ་ཅིག་འདུག་དེ་ནས་ཁོ་རང་ནང་ལོགས་ནས་ཡང་ཁོ་རང་ཨ་བ་ལེ་ཡིན་ཅི་རག་ཨ་བ་ལེ་སང་མཁལ་མ་བཏང་ཟེ་ཟུག་ཅིག་བཅོས་ཐོག་བཅོས་པ་སང་ཨ་བ་ལེ་མཁལ་མ་ཁེ་ཏེ་ན་ཅི་སོང་སོང་ཟེར་ན་ཁོང་ཏག་ཏག་པོ་མེས་མ་སོང་སོང་ཡ་ལེ། སོང་པ་སང་ང་ནི་ཁྲག་ནང་ཚང་མ་ནང་ཅི་གཏོང་ཞིག་ཁོ་མེས་མང་པོ་ཆག་དགོས་ཤེས་ཡང་ན་མ་ལབ་ད་འགྲིག་དགོས་ཤེས་ཁོ་གཉིས་ཀའི་ཁྲག་གུ་རུབ་ན་མ་ཅི་མང་པོ་ཞིག་མ་འགྲིག་ཡིན་ཅི་འདུག་མ་འགྲིག་པ་སང་ཨ་བ་ལེ་དོ་མ་ཕན་འདུག་སོང་པ་སང་ཟུག་ཞིག་ནས་གནས་ཚུལ་ཞིག་སྐྱོད་དེ་ནོག་དེ་ནས་ཁོང་ནི་ནང་ལོགས་བཞུགས་མཁན་ག་ཟུག་ཕྱོགས་ག་ནས་བཞུགས་ཏེ་ཡོད་ན་ངེད་རང་ཚང་མས་རྒྱབ་སྐྱོར་མཛད་རོགས་ཅེས་ཞུ་ཅེས་ཡིན། སོང་པ་སང་ངེད་རང་ངོ་ཙམ་ཞིག་ཟུག་ཉན་ན་བདེན་པ་རང་ཁོང་བདེན་པ་རང་ཟུག་ཅིག་ཨ་ནི་ཁོ་ནས་མི་ཚེ་ཨ་ནི་ཕན་ཆད་དང་ང་ཏང་ཡིན་ན་སོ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 ་མི་ཚེ་ཟུག་ཕན་ཆད་ཞིག་འོ་ཟུག་ཞིག་ཕྱིན་ཚར་དེ་ངའི་རེ་བ་ཡོད། ཟེར་མཁན་ཡོད་ན་ནི་བདེན་པ་རང་ནི་སེམས་བསྐྱངས་ཏེ་ཨ་ནི་འདི་ཟུག་ཞིག་གི་ནི་ཁོང་ཨ་ནི་ས་ལོག་ཟེར་ཞུ་རུག་དེ་ནས་ངས་རང་ད་ང་ཉན་མཁན་གཅིག་གཉིས་ཙམ་ཉན་མཁན་གཅིག་གཉིས་རྒྱབ་སྐྱོར་ཆོད་ཆོད་ཟེར་གི་ད་ན་ཡིན་ན་བི་ཌིའོ་ཐུ་རུ་ངས་ཙམ་ཞིག་ངས་ངེད་རང་ངོ་ལ་ནི་ཅིག་ལོན་ཅིག་ཕུལ་ཏེ་ཡིན། དེ་ནས་ཡང་དེ་ནང་ལ་བདེན་པ་ན་དེ་ཟུག་མི་ཡོད་འགྲོ། བདེན་པ་ན་ངེད་རང་ངོ་ནས་དེ་བྱོས་ན་ཁོ་ན་དག་ས་ནས་ཕྲུ་གུ་ཁྱེར་ཏེ་ནང་ང་རིང་མ་ནས་མི་རུག་ཆུང་ཚར་སོང་། དེ་ཟུག་དཀའ་ངལ་མང་པོ་ཞིག་འདུག་དེ་ནས་ཁོ་རང་ངོ་ན་ཚང་ད་རུང་དཀའ་ལས་རྒྱབ་ཡིན་ཡོད་དེ་ནོག་སོང་པ་སང་དེ་ནས་ངེད་རང་ངོ་ཚང་ཁོ་ནི་ཟུག་ཅིག་གཏམ་ངན་ཚུགས་ཅིག་ཉན་ན་ནི་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་ཅེས་ཟིན་ཡ་ལེ། སོང་པ་སང་ཁོང་རེ་བ་ཁྱེར་ཏེ་ན་གཙོ་བོ་གཙོ་བོ་དེ་ཞུ་རུག་སོང་པ་ན་ན་ཁོང་ཨ་ཟུག་གི་དཔལ་འབྱོར་ཐོག་ལ་མ་ནས་སྐྱོ་བོ་འདུག་དཔལ་འབྱོར་རང་དེ་ཟུག་མེད་པ་སང་དེ་ཟུག་དཀའ་ངལ་མང་པོ་ཞིག་འཕྲད་དེ་འདུག་ག་ལ་ལེ། སོང་པ་སང་། དེ་ནས་ངེད་རང་ངོ་ནས་ག་ཟུག་ཞིག་ངེད་རང་ངོ་ཐོག་ནས་ད་ཁོ་ནས་ཕོན་ནམ་བར་བ་ངས་ག་ངས་ཕུལ་ཡིན། དེ་ནས་ཁོ་རང་ཡང་ཌི་ཊེལ་བ་ཚང་མ་ཡི་ག་ཅི་རྒྱག་ཟེར་མཁན་པ་ཚང་མ་ཡི་ག་ཕུལ་ཡིན། དེ་ནས་ངེད་རང་ངོ་ཁོ་ཡང་ཀོན་ཊེག་མཛད་དེ་འོ་དེ་ཟུག་ཞིག་རྒྱབ་སྐྱོར་མཛད་ཐུབ་མཁན་ཅིག་ཡོད་ན་ནི་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་དང་ཨ་ནི་མང་པོ་ཞིག་ཁོ་རང་ཚང་ཞུ་རུག་ང་རྗེས་སང་ཞུ། འོ་ནི་དེ་ཟུག་ཞིག་ཨ་ནི་མཛད་རོགས་ཅིག་ཞུ་ཅེས་ཡིན། ངས་ནི་ཇུ་ཇུ་ཨི་བི་ཌི་ཡོ་ཁྱེར་ཏེ་ན་ཙམ་ཉན་ཐུབ་ཅིག་ང་དང་ཨ་ནི་ཚོགས་པ་དང་གུ་རུབ་ནང་ཐུག་ཚང་མའི་ནང་ངེས་པར་དུ་ཨ་ནི་ས་ར་མཛད་ཞུ་ཅེས་ཡིན། སོང་པ་སང་བདེན་པ་ལ་ཡང་བདེན་པ་ལ་གཏོང་སེམས་ཕུལ་ཏེ་ནི་ཟེར་མཁན་དེ་ཟུག་ཞིག་ཡོད་ན་ནི་ཁོ་ནི་ནང་མི་ནི་ཕེ་མི་ལི་ཡ་ཕན་ཅེས་སུ་ཁོང་མི་ཚེ་ཕན་ཅེས་མི་ཞིག་མི་ཚེ་ཕན་ཅེས་སུ་ག་ར་ལེ། འོ་ད་དེ་ཟུག་ཞིག་དེ་མེད་ན་ནི་ཡང་ང་དང་ཡང་ཟུག་དེ་ཕུལ་ཐུབ་མཁན་མེད་ན་ནི། བི་ཌི་ཡོ་ཁྱེར་ཏེ་ན་ཙམ་ཞིག་ངས་ཐུབ་ངས་རང་ཚང་མས་ནི་ཤེར་རེ་ས་ལ་མཛད། ཡང་དེ་ཟུག་ཞིག་ང་དང་དེ་ཟུག་ཞིག་ཐོབ་ན་ནི་དངོས་གནས་དྲང་གནས་སུ་ཞིག་ཐོབ་ན་དངོས་གནས་དྲང་གནས་ཀྱི་བདེན་པ་རང་དེ་ཟུག་ཞིག་སུ་ཞིག་ས་ལ་མཛད་ན་བདེན་པ་རང་ཁོང་མ་ན་ཧྲ་འདྲེ་ཕན་ཆད་སུ་ག་ར་ལེ། སོང་པ་སང་ཨོ་དེ་ཅིག་ཞུ་ཅེས་ཡིན། ཡང་ཁོང་ཚང་ནས་བཀའ་དྲིན་ཆེ་དང་དུ་མང་པོ་ཞིག་ནས་དེ་ནས་ཁོང་རང་ཟུག་ཞིག་མང་པོ་ཞིག་ཞུ་ར་ག་ར་ཟེར་ན། དེ་ཐོག་ལ་ནས་ཇུ་ཇུ་བཀའ་དྲིན་གཟིགས་རོགས་ཟེར་ཅེས་མ་རབས་ཁོ་ན་དེ་ཟུག་ཞིག་དཀའ་ངལ་མ་ནས་མང་པོ་ཞིག་འདུག་སོང་པ་སང་། དེ་མ་དཀའ་ངལ་མང་པོ་ཞིག་ཞུ་ར། སོང་པ་སང་ད་མེན་མེན་ཁོ་ན་དག་ས་གཙོ་བོ་དཀའ་ངལ་བོ་ཁྱེར་ཏེ་ན་འདུག་ཁྱེར་ཏེ་འདུག་སོང་པ་སང་ནང་སྐྱོ་བོ་སོང་དེ་ཟུག་གི་དཀའ་ངལ་མང་པོ་ཞིག་ཁྱེར་ཏེ་འདུག་སོང་པ་སང་ངེད་རང་ཚང་མས་དེ་ཐོག་ལ་ངེད་རང་རྒྱབ་སྐྱོར་མཛད་ཐུབ་ན་ནི་དངོས་གནས་དྲང་གནས་ཀྱི་མ་ནི་རྒྱལ་ལ་འདུག་དག་ས་ཁོང་ཨ་ནི་ཁྱེར་ཏེ་ན་ལྡི་ལི་སྨན་ཁང་ཅིག་ནང་དག་ས་ཡོད་དེ་ནོག་དེ་བོ་ཌི་ཊེལ་བོ་ཚང་མ་ཁྱེར་ཏེ་ན་ཨི་ཀ་ངེད་རང་ངོ་ལ་ཡོད་ན་ཕུལ་ལ་ཞུ་ཅེས་ཡིན། ཚང་མ་ལ་ཇུ་ལེ་དང་ཨ་ནི་བཀྲ་ཤིས་བདེ་ལེགས།